ད་ད་ནི་ལུང་འདི་མ་ཚད་པའི་གི་ད་ནི་དགོངས་པ་རབ་གསལ་འདི་ཁོ་རང་ནང་ལོགས་ལ་ཡང་འདོད་ཆགས་ད་ང་ཚོ་ཟེར་ན་མི་འདུག་བདེན་འཛིན་ངོ་བོར་གྱུར་པའི་ཆགས་སོགས་ཡོད་པ་དེ་འདི་འོག་ལ་ཤོག་གྲངས་472ནང་ལ་གཅིག་སྟོན་གྱི་འདུག་བ། 472། གཅིག་ལ་ལྟོས་པ་འདི་གཟུགས་སོགས་ལ་ཡང་བདེན་པར་ཞེན་པའི་འདོད་ཆགས་དང་བྲལ་བར་འཐད་པ་ཉིད་དོ་གསུངས་འདུག་གཟུགས་སོགས་ལ་བདེན་པར་ཞེན་པའི་གི་འདོད་ཆགས་དང་བྲལ་བར་འཐད་པ་ཉིད་དོ་ཟེར་དུས། གཟུགས་སོགས་ལ་བདེན་པར་ཞེན་པའི་གི་འདོད་ཆགས་ཡོད་པ་ཅིག་བསྟན་ཡོང་གི་འདུག་བ། བྱས་ཙང་བདེན་འཛིན་ངོ་བོར་གྱུར་པའི་འདོད་ཆགས་བྱས། ད་ད་ག་ནང་བཞིན་དེའི་འོག་ལ་ཤོག་གྲངས་514། 514། 514གི་གཅིག་དེ་བ་ཞིག་འདུག་བ། གཟུགས་ལ་སོགས་པ་རང་བཞིན་གྱིས་གྲུབ་པ་མ་དམིགས་ན། གཟུགས་སོགས་རང་བཞིན་གྱིས་མ་གྲུབ་པ་མ་རྟོགས་ན། ཨ་ནི་ག་རེ་ཡོང་གི་རེད་ཟེར་ན། གཟུགས་ལ་སོགས་པ་ལ་རང་བཞིན་གྱིས་གྲུབ་པ་རྟོགས་པའི་ཆགས་སོགས་ཀྱི་ཉོན་མོངས་པ་རྣམས་ཟད་པར་འགྱུར་བས་ལབ་རེད། ཨ་ལས་འོ་རེད། གཟུགས་སོགས་ལ་སོགས་པའི་རང་བཞིན་གྱིས་གྲུབ་པ་མ་དམིགས་ན་ཟེར་ཏེ་རང་བཞིན་གྱིས་མ་གྲུབ་པ་རྟོགས་ནས་རེད་བ། འོ་དེ་ངས་དེ་གི་ནོར་འདུག་བ། གཟུགས་སོགས་ལ་སོགས་པའི་རང་བཞིན་གྱིས་གྲུབ་པ་མ་དམིགས་ན་ག་རེ་རེད། རང་བཞིན་གྱིས་གྲུབ་པ་མ་དམིགས་ན་རང་བཞིན་གྱིས་མ་གྲུབ་པ་རྟོགས་འོང་རོ། རང་བཞིན་གྱིས་མ་གྲུབ་པ་རྟོགས་སོང་ན། གཟུགས་ལ་སོགས་པ་རང་བཞིན་གྱིས་གྲུབ་པ་རྟོགས་པའི་གི་ཆགས་སོགས་ཉོན་མོངས་པ་དེ་ཟད་འགྲོ་ག་རེད། བྱས་ཙང་གཟུགས་སོགས་རང་བཞིན་གྱིས་མ་གྲུབ་པ་རྟོགས་སོང་ན། གཟུགས་སོགས་ལ་དམིགས་ནས་རང་བཞིན་གྱིས་གྲུབ་པ་རྟོགས་པ་ཟེར་ཏེ་རང་བཞིན་གྱིས་གྲུབ་པ་འཛིན་པའི་རང་བཞིན་གྱིས་གྲུབ་པ་ཞེན་པའི་གི་ཆགས་སོགས་ཉོན་མོངས་པ་དེ་ཡང་ཟད་འགྲོ་གི་རེད་གསུངས་ཡོང་དུས། གཟུགས་སོགས་རང་བཞིན་གྱིས་གྲུབ་པ་འཛིན་པའི་ཆགས་སོགས་ཉོན་མོངས་པ་ཡོད་པ་དེ་ཡང་སྟོན་ཡོང་གི་འདུག་བ། བྱས་ཙང་ད་འདི་འདྲའི་གི་ཕར་ཚུར་ལུང་བསྒྲིགས་བྱས་ནས་བྱས་ཙང་བདེན་འཛིན་ངོ་བོར་གྱུར་པའི་འདོད་ཆགས་ཞེ་སྡང་ཡོད་པ། འོ་ད་འདི་ཚོ་འགྲོ་ཡོང་གི་རེད་ད། ད་དེ་ལ་ལྡོག་ཕྱོགས་ཕར་བྱས་པ་ཡིན་ན་ང་ཚོ། ད་འོ་ན་བདེན་འཛིན་ངོ་བོར་གྱུར་པའི་འདོད་ཆགས་དང་ཞེ་སྡང་ཡོད་ན། ད་ཁོ་འཛིན་སྟངས་རང་བཞིན་གྱིས་གྲུབ་པ་ཡིན་པ་ལ། ད་ཁོ་ལ་ཡང་འདོད་ཆགས་ཞེ་སྡང་ཟེར་དུས་ཁྱད་པར་ག་འདྲ་ཞིག་རེད། རེད་བ། ཨ་ནི་རྟག་འཛིན་ངོ་བོར་གྱུར་པའི་འདོད་ཆགས་ཞེ་སྡང་བཞག་རྒྱུ་ཡོད་རེད་པས། རེད་བ། ད་ག་ནང་བཞིན་གྱི་དཔེར་ན། འདོད་ཆགས་དང་ཞེ་སྡང་ཟེར་ནས་འཛིན་སྟངས་ཀྱི་ཐོག་ནས་ཁྱད་པར་མ་ཕྱེ་བ་བཞིན་ད་བྱེད་ལས་ཙམ་ལ་ཁྱད་པར་ཕྱེ་དེ་རེད་བ། འདོད་པའི་རྣམ་པ་ཅན། དཔེར་ན། དེ་བཞིན་སེམས་ཅན་དང་མཚུངས་པར་ལྡན་པའི་བྱང་ཆུབ་འདོད་པ་དེ། གཅིག་འདོད་པ་རེད། གཅིག་སེམས་ཁྱད་པར་རེད་ཟེར་ཏེ་འཛིན་སྟངས་བྱང་ཆུབ་བླ་མེད་བྱང་ཆུབ་འཛིན་སྟངས་ཡོད་ཅེས་པ་གཅིག་པ་རེད་བ། ཁོ་འདོད་པ་ཟེར་ནས་ཁོ་འདོད་པའི་རྣམ་པ་གི་བྱེད་ལས་ཆ་ནས་ཁོ་འདོད་པ་ཟེར་ག་རེད། འོ་དེ་ནང་བཞིན་བྱེད་ལས་ཙམ་མ་གཏོགས་འཛིན་སྟངས་ལ་ཁྱད་པར་མེད་ན། དཔེར་ན་ང་ཚོ་གྲུབ་མཐའ་འོག་མ་ལ་བྱས་ན། ཆོས་ཀྱི་བདག་འཛིན་གྱི་ངོ་བོར་གྱུར་པའི་འདོད་ཆགས། གང་ཟག་གི་བདག་འཛིན་གྱི་ངོ་བོར་གྱུར་པའི་འདོད་ཆགས། ཡོད་རེད་ཡོད་མ་རེད། ད་གྲུབ་མཐའ་འོག་མ་ལ་བྱས་ན་ཆོས་ཀྱི་བདག་འཛིན་གྱི་ངོ་བོར་གྱུར་པའི་འདོད་ཆགས་ཡོད་ཟེར་ན་འགྲིག་གི་མ་རེད་བ། རྒྱུ་མཚན་ག་རེ་ཟེར་ན། ཆོས་ཀྱི་བདག་འཛིན་ལ་ཤེས་སྒྲིབ་བཞག་དགོས་རེད། འདོད་ཆགས་ལ་ཉོན་སྒྲིབ་ཡིན་པས་ཁྱབ་རེད། བྱས་ཙང་ཆོས་ཀྱི་བདག་འཛིན་ངོ་བོར་གྱུར་པའི་འདོད་ཆགས་ཡོང་ཡ་མི་འདུག་བ། གྲུབ་མཐའ་འོག་མ་ལ། བྱས་ན་དེ་མེད་ན་ད་འཛིན་སྟངས་ཀྱི་ཁྱད་པར་ཤེས་རྒྱུ་མེད་ན་ད་དེ་མེད་པའི་རྒྱུ་མཚན་ག་རེ་རེད། གཅིག་དོགས་གཅོད་སླེབས་ཀྱི་འདུག་གཉིས་ལ་ང་ཚོ་གྲུབ་མཐའ་འོག་མ་ལ་ཡ་གང་ཟག་གི་བདག་འཛིན་ངོ་བོར་གྱུར་པའི་འདོད་ཆགས་ཡོད་རེད་ཡོད་མ་རེད། དེ་བསམ་བཏང་བ་ད། ད་དེ་འདྲ་ཐལ་འགྱུར་ལུགས་ལ་བྱས་ན་ཆོས་ཀྱི་བདག་འཛིན་གང་བདག་འཛིན་གཉིས་པོ་དེ་དམིགས་པ་ཙམ་མ་གཏོགས་པའི་གི་རྣམ་པའི་གི་ཐོག་ནས་ཁྱད་པར་མི་འབྱེད་པ་ཡིན་སོང་ཙང་ཆོས་ཀྱི་བདག་འཛིན་ངོ་བོར་གྱུར་པའི་འདོད་ཆགས་ཡོད། གང་ཟག་བདག་འཛིན་ངོ་བོར་གྱུར་པའི་འདོད་ཆགས་ཡོད་ལབ་ཐུབ་ཀྱི་འདུག་བ། དེ་འགྲིག་གི་ཡོད་རེད་ད། ད་དཔེར་ན་རང་རྒྱུད་པ་མན་ཆད་ལ་ཡ་གང་ཟག་གི་བདག་འཛིན་ངོ་བོར་གྱུར་པའི་འདོད་ཆགས་ཡོད་དམ་མེད། འོ་དེ་རེད་ད། ད་གིན་ང་ཚོ་འདོད་ཆགས་ཞེ་སྡང་ཟེར་ཡ་གི་ཁོ་བློ་ཡི་བྱེད་ལས་ཀྱི་ཆ་ནས་མ་གཏོགས། འོ་དེ་འཛིན་སྟངས་ལ་ཡ་ད་གིན་རང་ཐལ་འགྱུར་བ་ནང་བཞིན་བྱས་ནས་གང་ཟག་བདག་འཛིན་ངོ་བོར་གྱུར་པའི་ད་རང་རྒྱུད་པའི་བློ་ལ་གང་ཟག་འཛིན་ངོ་བོར་གྱུར་པའི་འདོད་ཆགས་ཨ་ཡོད། ད་ཡོད་པའི་ཁུངས་དེ་ལ་ཡ་ཅི་ད་པཎ་ཆེན་གྱིས་བྱས་པ་ཡིན་ན་རང་རྒྱུད་པ་མན་ཆད་ཀྱི་བློ་ལ་ཡོད་པ་དེ་ད་ལྟ་ཕར་ཕྱིན་རྩ་འགྲེལ། བྱས་ན་ཕར་ཕྱིན་རྩ་འགྲེལ་ཤོག་གྲངས་186ནང་ལ་གསལ་པོ་ཅིག་སྟོན་གྱི་འདུག་བ། འདི། དུས་རྒྱུན་ང་ཚོ་བགྲང་བསྡད་ཀྱི་ཡོད་རེད། སྐབས་བཞི་པ་ཁ་ཐུག་ལ་དེ། དེ་ཆོས་ཅན་ཟེར་དུས་སྐབས་ལ་ཡ། བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་བདག་མེད་མངོན་སུམ་རྟོགས་པའི་ཆོས་ཅན་ཟེར་གྱི་ཡོད་ཨ། ཀུན་འབྱུང་གང་ཡིན་པ་སྟེ། འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་གཉེན་པོ་ཡིན་ཏེ། འདོད་ཆགས་ཀྱི་ཞེན་ཡུལ་མེད་པ་དང་ཞེ་སྡང་གི་ཞེན་ཡུལ་མེད་པ་དང་གཏི་མུག་གི་ཞེན་ཡུལ་མེད་པར་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་ཡིན་པའི་ཕྱིར་རྟགས་བཀོད་ཀྱི་ཡོད་དེ་རེད། ད་ལྟ་ཕར་ཕྱིན་རྩ་འགྲེལ་གྱི་ཚིག་ཟིན་དུ་བྱས་པ་ཡིན་ན། བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་བདག་མེད་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་དེ་གིས་འདོད་ཆགས་ཀྱི་ཞེན་ཡུལ་མེད་པར་རྟོགས་ལབ་འདུག་རེད་བ། འདོད་ཆགས་ཀྱི་ཞེན་ཡུལ་མེད་པར་རྟོགས་ན་ཅི་ལྟར་འདོད་ཆགས་དང་བདག་འཛིན་གཉིས་ཀྱི་ཞེན་ཡུལ་གཅིག་པ་ཆགས་ཚར་སོང་། རེད་བ། ད་ང་ཚོ་ཡང་ལུང་འདྲེན་རྒྱག་དུས་སྐབས་ལ་ཡང་འདོད་ཆགས་ཀྱི་རྩ་བ་གང་ཟག་གི་བདག་འཛིན་གྱི་ཞེན་ཡུལ་མེད་པར་རྟོགས་པའི་ཡེ་ཤེས་ལབ་ཀྱི་ཡོད། ཡིན་ན་ཚིག་ཟིན་ཁོ་རང་ནང་བྱས་ན་ག་རེ་ལབ་བཞག་འདོད་ཆགས་ཀྱི་ཞེན་ཡུལ་མེད་པར་རྟོགས། ཨ་ནི་ག་ལབ་སོང་། ཞེ་སྡང་གི་ཞེན་ཡུལ་མེད་པར་རྟོགས་ལབ་འདུག་བྱས་ན་དེ་ལ་བརྟེན་ནས་བདག་འཛིན་ངོ་བོར་གྱུར་པའི་ག་རེ། གང་ཟག་གི་བདག་འཛིན་ངོ་བོར་གྱུར་པའི་འདོད་ཆགས་ཡོད་པ། དེ་གསལ་པོ་ཅིག་སྟོན་ཡོང་གི་འདུག་དེ་ནས་ང་ཚོ་གཉིས་པ་དེ་ལ་ཡང་ཀུན་གཞི་རྩ་བ། ཀུན་གཞི་རྩ་བ་དང་ཀུན་གཞི་དཀའ་འགྲེལ་ནང་ལ་བྱས་ཡོང་དུས་བྱས་ཙང་ཀུན་གཞི་རྩ་བ་ནང་ལ་ཉོན་ཡིད་བཤད་ཡོང་དུས་ཉོན་མོངས་ཅན་གྱི་མཚན་ཉིད་ནི་ཀུན་གཞི་རྣམ་སྨིན་ཆ་ཉིད་ལ་ད་ལྟ་སྒྲིབ་ལ་ལུང་མ་བསྟན་རིགས་སུ་རིགས་དང་ཆགས་སོགས་དགུ་ཁོ་ན་ལབ་པ་རེད། བྱས་ཙང་ཉོན་ཡིད་དང་ཉོན་ཡིད་ཀྱི་འཁོར་དེ་ལ་ཡ་ག་ཚད་ཡོད་རེད་ཟེར་ན་སེམས་བྱུང་དགུ་ཁོ་ན་སྦྱར་བ་རེད། རིགས་སོགས་ལྔ་བྱས། ཆགས་སོགས་བཞི་ཡ་བརྒྱབ་ན་ག་ཚད་རེད། དགུ་དེ་རེད་བ། བྱས་ན་དགུ་ལ་ཡོད་ནི་དེ་ན་ཀུན་གཞི་དཀའ་འགྲེལ་ནང་མར་འགྲེལ་པ་བརྒྱབ་ཡོང་དུས་འདི་ལ་འདུག་འཁོར་ནི་རིག་པ་ལ་སོགས་པ་ལྔ་དང་འདོད་ཆགས་མ་རིག་པ་ང་རྒྱལ་བདག་ལྟ་སྟེ་བཞི་སྟེ་དགུ་ཁོ་ན་འབྱུང་སྟེ་ཟེར་ནས། ད་དེའི་ཁུངས་དེ་ལ་དོན་བཟང་གི་ལུང་དང་སུམ་ཅུ་པ། དེ་ལ་གནས་པ་རབ་འབྱུང་ཞིང་དེ་ལ་དམིགས་པ་ཡིད་ཀྱིས་བྱ། ག་ཟེར། སྣང་སེམས་ངར་སེམས་བདག་ཉིད་ཅན། སྒྲིབ་ལ་ལུང་དུ་མ་བསྟན་པ་ནི་ཉོན་མོངས་བཞི་དང་རྟག་ཏུ་འགྲོགས་ཟེར་བྱས་དང་། ཉོན་མོངས་བཞི་དང་རྟག་ཏུ་འགྲོགས་ལབ་འདུག་ཨ་ནི་བདག་ཏུ་ཉོན་མོངས་བཞི་དུ་ཤོར་བདག་ཏུ་ལྟ་དང་བདག་ཏུ་རྨོངས། ཨ་ནི་བདག་རྒྱལ་བདག་ཏུ་ཆགས་པ་སྟེ་གང་དུ་སྐྱེ་བ་དེའོ་ཟེར་ན། བྱས་ན་འདོད་ཆགས་དང་ཡང་མཚུངས་ལྡན་འགྲོ་འདུག་ཉོན་ཡིད་དེ་འདོད་ཆགས་མཚུངས་ལྡན་བཞག་འདུག་བྱས་ན་ཉོན་ཡིད་དེ་གང་ཟག་བདག་འཛིན་རོ། བྱས་ན་ད་ལྟ་སེམས་ཙམ་པའི་ལུགས་བཞག་བྱས་ནས་ཡང་ག་རེ་ལབ་སོང་། ཨོ། གང་ཟག་གི་བདག་འཛིན་དང་མཚུངས་ལྡན་གྱི་འདོད་ཆགས་ཡོད་པ། ཉོན་ཡིད་དང་མཚུངས་ལྡན་གྱི་འདོད་ཆགས་ཡོད་པ་དེ་གསལ་པོ་ཅིག་སྟོན་ཡོང་གི་འདུག་ད་རང་རྒྱུད་པའི་ལུགས་བཞག་ཅིང་ད་གིན་ང་ཚོས་ཕར་ཕྱིན་རྩ་ཁྲིད་ནང་ལོགས་བྱས་ཡོང་དུས་བྱང་སེམས་སྒོམ་ལམ་པའི་བདག་མེད་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་དེ་ག་རེ་ཡིན་ལབ་སོང་། འདོད་ཆགས་ཀྱི་ཞེན་ཡུལ་མེད་པར་རྟོགས་པའི་བློ་ཡིན་ལབ་ཚར་སོང་། དེ་གཅིག་དེ་རེད། ད་གཉིས་པ་དེ་ལས་ང་ཚོ་རྒྱ་ག་ཟེར་དགོས་རེད། པཎ་ཆེན་གྱི་རྣམ་འགྲེལ་དགོངས་པ་རབ་གསལ་ལེའུ་གཉིས་པ། ཤོག་གྲངས་314ནང་ལ་ཡོང་གི་འདུག་བ། གང་ཟག་གི་བདག་ཏུ་འཛིན་པའི་སྲིད་པ། འཁོར་བའི་རྩ་བ་ཡིན་པའི་སྒྲུབ་བྱེད་གཞན་ཡང་ཡོད་དེ། བྱས་ན་གང་ཟག་གི་བདག་ཏུ་འཛིན་པའི་སྲིད་པ། སྲིད་ད་ས་འགྲེང་བུ་སྲི་ད་སྲིད་རེད། སྲིད་པ་འདོད་ཆགས་དེ་རེད་བ། འཁོར་བའི་རྩ་བ་ཡིན་པའི་སྒྲུབ་བྱེད་གཞན་ཡང་ཡོད་དེ་ཟེར་དུས་གང་ཟག་གི་བདག་ཏུ་འཛིན་པའི་སྲིད་པ་འདོད་ཆགས་ཡོད་པ་དེ་སྟོན་ཡོང་གི་འདུག་བ། རྣམ་འགྲེལ་དགོངས་པ་རབ་གསལ་ལེའུ་གཉིས་པ། ཤོག་གྲངས་304། འོ་འདུག་སེ། བྱས་ཙང་ད་དེ་ལབ་པ་ཡིན་ན་བྱས་ཙང་ད་ང་ཚོ་བྱས་ན་གྲུབ་མཐའ་འོག་མ་སེམས་ཙམ་པ་དང་དབུ་མ་རང་རྒྱུད་པའི་ལུགས་ཡ་གང་བདག་འཛིན་ངོ་བོར་གྱུར་པའི་འདོད་ཆགས་ཡོད་པ་དེ་སྟོན་ཡོང་གི་འདུག་དེ་རེད་ད། ད་དེ་ལ་བརྟག་དཔྱད་གཉིས་ནི་ག་རེ་བཏང་དགོས། ད་དེ་འདྲའི་ཅིག་འགྲོ་སྟངས་གཅིག་བྱས། ད་དེ་གང་ལ་ཡིན་ན་བ་ན། དཔེར་ན་འདོད་པའི་སས་བསྡུས་གང་བདག་འཛིན་དང་མཚུངས་ལྡན་གྱི་ད་འདོད་ཆགས་ཡོད་ཀྱི་གཅིག་རེད་བ། འདོད་པའི་སས་བསྡུས་གང་བདག་འཛིན་མཚུངས་ལྡན་གྱི་འདོད་ཆགས་དེ་ཆོས་ཅན་ཡ། ལུང་མ་བསྟན་ཡིན་པར་ཐལ། རང་རྒྱུད་པའི་ལུགས་བྱས་ན། འདོད་པའི་སས་བསྡུས་གང་བདག་འཛིན་ངོ་བོར་གྱུར་པའི་འདོད་ཆགས་དེ་ཆོས་ཅན། ལུང་མ་བསྟན་ཡིན་པར་ཐལ། ཡིན་པར་ཐལ། གང་ཟག་བདག་འཛིན་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། པཎ་ཆེན་བསོད་ནམས་གྲགས་པ་གིས་སྐབས་བཞི་པ་དེ་ན་ག་རེ་རེད། ལྟ་ངན་བཅུ་བཞིའི་ཁ་ཐོག་ལ། རང་ལུགས་ནི་གང་ཟག་གི་བདག་འཛིན་ཡིན་པའི་ཕྱིར་ན་ལུང་མ་བསྟན་དུ་སེམས་སོ་ལབ་པ་རེད། གསེར་ཕྲེང་ཁ་ཐོག་ལ་ཡང་ལུང་མ་བསྟན་པ་ཡིན་གྱི། དྲི་བས་ལུང་མ་བསྟན་པའི་ལུང་མ་བསྟན་པ་ཡིན་ཀྱང་དགེ་མི་དགེ་ལུང་མ་བསྟན་པའི་ལུང་མ་བསྟན་པ་མ་རེད། མི་དགེ་བ་རེད་ཟེར་ནས་གསུངས་པ་རེད་བ། ད་པཎ་ཆེན་དེ་སྐབས་དུ་ཕྱིན་ན་མི་འདྲ་ག་རེ་གསུངས་པ་རེད་ཟེར་ན། ལྟ་ངན་བཅུ་བཞི་པོ་དེ་དགེ་མི་དགེ་གི་ལུང་མ་བསྟན་པ་ཡང་རེད། དྲི་བས་ལུང་མ་བསྟན་པ་མ་ཟད་ག་རེ་གསུངས་སོང་། དགེ་མི་དགེ་གི་ལུང་མ་བསྟན་པ་ཡང་རེད། ཡིན་ཏེ། ལུང་མ་བསྟན་ཡིན་པའི་ཕྱིར། ལུང་མ་བསྟན་ཡིན་ཏེ། གང་ཟག་གི་བདག་འཛིན་ཡིན་པའི་ཕྱིར་རྟགས་ཁོ་རང་། བྱས་ན་གང་ཟག་བདག་འཛིན་ཡིན་ན་ལུང་མ་བསྟན་ཡིན་པས་ཁྱབ་པ་གསུངས་ཚར་སོང་ན། འདོད་པའི་སས་བསྡུས་ཀྱི་གང་ཟག་བདག་འཛིན་ངོ་བོར་གྱུར་པའི་འདོད་ཆགས་དེ་ཆོས་ཅན། ལུང་མ་བསྟན་ཡིན་པར་ཐལ། གང་ཟག་གི་བདག་འཛིན་ཡིན་པའི་ཕྱིར། ལུང་མ་བསྟན་ཡིན་ཟེར་ན་ལུང་མ་བསྟན་མ་ཡིན་པར་ཐལ། མི་དགེ་བ་ཡིན་པའི་ཕྱིར། མི་དགེ་བ་ཡིན་པར་ཐལ། འདོད་པའི་སས་བསྡུས་ཀྱི་འདོད་ཆགས་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། སློབ་དཔོན་དབྱིག་གཉེན་གྱི་དགོངས་པ་ཡིན་པའི་ཕྱིར། འདོད་ན་འཇིག་ཚོགས་ལྟ་བ་དང་མཐར་འཛིན་ལྷན་སྐྱེས་མ་རིག་པ་ལྷག་མ་རྣམས་ནི་མི་དགེ་བའོ། ཅེས་དང་འདོད་པ་རྣམས་ལ་ལྟ་བ་ལྔ་དང་ལྟ་མིན་ལྔ་ཡོད་རེད་བ། ལྟ་བ་ལྔ་དང་ལྟ་མིན་ལྔ་གི་ནང་ལོགས་ལ་ཡང་འདོད་ན་འཇིག་ཚོགས་ལྟ་བ་དང་མཐར་འཛིན་ལྷན་སྐྱེས་མ་རིག་པ་ཟེར་ནས་གསུངས་པའི་རེད། འཇིག་ལྟ། མཐར་ལྟ། འདོད་ན་འཇིག་ཚོགས་ལྟ་བ་དང་མཐར་འཛིན་ལྷན་སྐྱེས་མ་རིག་པ་ཟེར་ནས་འཇིག་ལྟ། མཐར་ལྟ། དེ་དག་དང་མཚུངས་པར་ལྡན་པའི་མ་རིག་པ་ཟེར་གསུངས་པའི་རེད། དེ་གསུམ་མ་གཏོགས་པའི་ལྷག་མ་ད་ག་རེ་རེད། བདུན་རེད་པས། བདུན་འགྲོ་གི་རེད་བ། བདུན་པོ་དེ་ལ་ད་ལྟ་མིན་ནང་ལོགས་ལ་ཡང་ལྔ་ཡོད་རེད་བ། ལྟ་བ་ནང་ལོགས་ལ་ཡང་ད་ལྟ་མིན་ནང་ལ་ལྔ་གསུམ། ལྟ་མིན་ནི་ལྔ་ག་སོ་ལྔ་རང་ལ་ཡང་མིན་ན་མ་རིག་པ་ཕུད་ཚར་རེད་བ། ད་ད་ལྟ་ལྟ་བ་ནང་ལོགས་ལ་ཡང་གཉིས་ཕུད་ཚར་རེད་བ། བྱས་ན་དེ་གི་གཞན་དག་གང་ཡིན་པ་དེ་ལ་ག་རེ་ཡིན་པས་ཁྱབ་ལ། འདོད་པ་ནང་ལ་མི་དགེ་བ་ཡིན་པས་ཁྱབ་རེད། གོང་མ་ཐམས་ཅད་ལུང་མ་བསྟན་རེད་བ། གོང་མའི་སས་བསྡུས་ཀྱི་ཉོན་མོངས་ཡིན་ན་ག་རེ་ཡིན་པས་ཁྱབ་རེད། ལུང་མ་བསྟན་ཡིན་པས་ཁྱབ། དེ་ལས་འགྱུར་ཉིད་མི་དགེ་ན། བསམ་གཏན་དང་པོ་དག་ན་མེད་ཟེར་དུས་ཁམས་གོང་མ་ལ་མི་དགེ་བ་ཡོད་མ་རེད། ཅེས་དེ་ཡིན་དུས་ད་རྟགས་གསལ་དེ་གཏོང་དགོས་རེད། ད་དོགས་གཅོད་གཉིས་པ་དེ་ལ་འོ་ན་འདོད་པའི་སས་བསྡུས་ཀྱི་ གང་ཟག་བདག་འཛིན་ངོ་བོར་གྱུར་པའི་འདོད་ཆགས་དེ་ཆོས་ཅན། ལུང་མ་བསྟན་མ་ཡིན་པར་ཐལ། མི་དགེ་བ་ཡིན་པའི་ཕྱིར། ཡིན་པར་ཐལ། འདོད་པའི་སྲིད་རྩེ་གི་འདོད་ཆགས་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། སློབ་དཔོན་ཉིད་ཀྱི་དགོངས་པ་ཡིན་པའི་ཕྱིར། ཞེས་གསུངས་པས། ང་ཚོས་དེ་གཏོང་དགོས་ཡོད་རེད་ད། འོ་ད་འདུག་སེ་བྱས། ཡ། རེད་སོང་ང་། ད་ལྟ་ན་འདི་ཁ་ཐོར་བྱས་ན་ང་རྟགས་གསལ་དོགས་གཅོད་བྱས་པ་ཡིན་ན་ད་གིན་ལབ་པ་ནང་བཞིན་བྱས་ནས། གཏི་མུག་ལ་གཏི་མུག་དང་ཐ་མི་དད་པར་འཇུག་པར་འགྱུར་ཞིང་ཟེར་ཡ་གི་ཐ་མི་དད་པར་འཇུག་པར་འགྱུར་ཟེར་ཡ་དེ་ག་འདྲ་ཅིག་ལ་བཞག་གི་རེད། བྱས་ན་དམིགས་རྣམ་ཐ་མི་དད་པ་ལ་སྦྱར་བ་ལ་བཞག་གི་རེད་དམ་མ་རེད། བཞག་པ་ཡིན་པ་དང་ཐ་མི་དད་པར་འཇུག་པར་འགྱུར་ཞེས་གསུང་ཡ་དེ་གཏི་མུག་དང་མཚུངས་ལྡན་དུ་འཇུག་གི་དེ་དང་བྲལ་བར་མི་འཇུག་གོ། དགོངས་པ་རབ་གསལ་གྱི་ཚིག་རེད་བ། ཞེས་གསུངས་པའི་ཕྱིར། ད་དེ་ཚོ་ཡག་ཏུ་ཕྱིན་ནས། ཐལ་འགྱུར་བ་གི་ཐུན་མོང་མ་ཡིན་པའི་བཞག་སྟངས། ད་དེའི་འོག་ལ་གྲུབ་མཐའ་འོག་མ་གི་བཞག་སྟངས། ད་དེའི་བར་ལ་ཏུ་ཕྱིན་ནས། ག་རེ་ཟེར་དགོས་རེད། དོགས་གཅོད་ནི་མ་ཟིན་འདྲ་བྱེད་ཡ་འདུག་ཏུ་ཕྱིན། ཡ། ད་ལ་ཏོག་ཙམ་མར་འགྲོ་ཞིག་ད། ད་འདི་ནི་མ་འདི་འདྲི་བ་ཞིག་ད་འདི་མ་ཅིག་ཕྱོགས་སུ་མ་ཏོག་ཙམ་ཀློག་བཞག་གིན་ད། ད་ཚུལ་མིན་ཡིད་བྱེད་དེ་གཉིས་ཀྱིས་དྲངས་པའི་གི་ཡུལ་ལ་འདོད་པའི་རྣམ་པ་ཅན་དང་། མི་འདོད་པའི་རྒྱ་ཆེར་ཞུགས་པའི་རྣམ་པ་ཅན་ནི། ཆགས་པ་དང་བསྡོམས་པར་འགྱུར་བས་ཟེར་འདུག་ཚུལ་མིན་ཡིད་བྱེད་ཀྱིས་དྲངས་ནས། ད་གིན་ང་ཚོས་དངོས་པོ་རང་བཞིན་ཁོ་ན་ལ་ལྡོག་པ་དང་མི་ལྡོག་པ་ལྷག་པར་སྒྲོ་འདོགས་པ་ཉིད་ཀྱི་ཕྱིར་ཟེར་ཡ་དེ་གི་ཚུལ་མིན་ཡིད་བྱེད་གཉིས་ཀྱི་རྣམ་རྟོག་ཚུལ་མིན་ཡིད་བྱེད་གཉིས་ཀྱི་འཛིན་སྟངས་ལ་སྟོན་བྱས་ནས། ད་དེའི་འོག་ལ་དེ་གཉིས་ཀྱིས་དྲངས་པའི་གི་ཨ་ནི་ག་རེ་རེད་སོང་། རྒྱུ་ཚུལ་མིན་ཡིད་བྱེད་ཀྱིས་དྲངས་པའི་གི་ཡུལ་ལ་འདོད་པའི་རྣམ་པ་ཞུགས་དེ་ལ་ཡང་ག་རེ་ཟེར། རང་བཞིན་གྱིས་གྲུབ་པའི་ཡིད་དུ་འོང་བ་ལ་ཡང་འདོད་པའི་རྣམ་པ་ཞུགས་འགྲོ་དུས་ག་རེ་ལ་སོང་། འདོད་ཆགས། རྒྱབ་ཀྱི་རྣམ་པ་ཞུགས་འགྲོ་དུས་ག་ལ་ཞེ་སྡང་ཟེར། འོ་དེ་དུས་ཆགས་པ་རེད། ཆགས་པ་དང་བསྡོམས་པར་འགྱུར་ལ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པས་དྲངས་པའི་གི་འདོད་མི་འདོད་ཀྱི་རྣམ་པ་ཅན་ཙམ་ཞིག་འདོད་ཆགས་དང་ཞེ་སྡང་དུ་འཇུག་པ་མིན་པའི་ཕྱིར། ད་ད་གིན་དེ་ནང་བཞིན་གཅིག་པ་རེད། ཆགས་སྡང་གཉིས་ཀྱང་འཇུག་ཚུལ་མི་འདྲའོ། འདུག་སེ། གཏི་མུག་ལ་བརྟེན་པ་ཡང་འགྱུར་ཏེ་ཞེས་པ་ནི། རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་གཏི་མུག་སྔོན་དུ་སོང་བའི་ཆགས་སོགས་འདྲེན་པའི་དོན་ནོ། ད་རྟགས་གསལ་ད་གིན་བཏང་ཡ་དེ་རེད། ད་ཡ་ལས་ཡ་ང་ཚོ་འགྲེལ་པ་ཁོ་རང་ནང་ལ་ཕར་རྟགས་གསལ་བཏང་གི་ཡིན་ད། ད་ད་གིན་ང་ཚོ་གཏི་མུག་ལ་གཏི་མུག་དང་ཐ་མི་དད་པར་འཇུག་པར་འགྱུར་ཞིང་གསུངས་དུས་ག་ལ་ཡ། གཏི་མུག་བདེན་འཛིན་དང་མཚུངས་ལྡན་གྱི་ཆགས་སོགས་གཉིས་པ་འཇུག་ཚུལ་གཅིག་བཤད་པ་རེད་བ། ཡང་གཏི་མུག་ལ་བརྟེན་པ་ཡང་འགྱུར་ཏེ་ཟེར་དུས་ག་ལ་ཡ། གཏི་མུག་གིས་དྲངས་པ་རེད་ས་རེད། འོ་ད་གིན་འདིར་འགྲེལ་པ་རྒྱས་སོང་། གཏི་མུག་ལ་བརྟེན་པ་ཡང་འགྱུར་ཏེ་ཞེས་པ་ནི། རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པའི་གཏི་མུག་སྔོན་དུ་སོང་ནས་ཆགས་སོགས་འདྲེན་པའི་དོན་ནོ་ཟེར་བ་ནི། ཡ་གཏི་མུག་ལ་བརྟེན་ནས་ཟེར་དུས་བརྟེན་པ་ཟེར་དུས་ཆགས་སོགས་ག་རེ་ཟེར་སོང་། གཏི་མུག་བདེན་འཛིན་སྔོན་དུ་སོང་ནས་ཆགས་སོགས་ཉོན་མོངས་པ་འདྲེན་ཚུལ་དེ་ཡིན་པར་ཐལ། དེ་ནི་ཨ་ནི་ཕྱི་མ་གཏི་མུག་བདེན་འཛིན་དང་མཚུངས་ལྡན་གྱི་ཆགས་སོགས་ཉོན་མོངས་པ་དེ་བཤད་པ་མ་ཡིན་པར་ཐལ། དེ་གླེང་བར་ཐལ། གཏི་མུག་བདེན་འཛིན་དང་མཚུངས་ལྡན་གྱི་ཆགས་སོགས་ཉོན་མོངས་པ་བཤད་པ་མ་ཡིན་པར་ཐལ། མཚུངས་ལྡན་ཡིན་ན་ཁོ་འདྲེན་ཡ་མེད་པའི་ཕྱིར། གཏི་མུག་བདེན་འཛིན་སྔོན་དུ་སོང་ནས་ཨ་ནི་ག་རེ་ཟེར་སོང་། ཆགས་སོགས་འདྲེན་ཡ་གྱི་བཤད་ཡ་མེད་པའི་ཕྱིར། གཏི་མུག་བདེན་འཛིན་དང་མཚུངས་ལྡན་མ་ཡིན་ཟེར་ན། ད་གི་ཡ་གི་ཐ་མ་དེ། གཏི་མུག་ལས་ཐ་མི་དད་པར་འཇུག་པར་འགྱུར་ཞིང་ཟེར་ཡ་དེ། རྗེ་རིན་པོ་ཆེས་འགྲེལ་པ་རྒྱག་པ་འདི་ག་རེ་བྱས་སོང་། གཏི་མུག་དང་ཐ་མི་དད་པར་འཇུག་པ་གསུང་ཡ་དེ་གཏི་མུག་དང་མཚུངས་ལྡན་དུ་འཇུག་གི་དེ་དང་བྲལ་བར་མི་འཇུག་པའོ་ཞེས་གསུངས་པས། ད་དེ་གཉིས་འགལ་འགྲོ་གི་འདུག་ཟེར་བ་ད། རེད་སོང་། ཤུགས་ཀྱིས་ནི་གཏི་མུག་དང་ཐ་མི་དད་པར་འཇུག་པར་འགྱུར་ཟེར་དུས་གཏི་མུག་དེ་ནི་མཚུངས་ལྡན་གྱི་ཆགས་སོགས་ཉོན་མོངས་པ་གཅིག་སྐད་ཆ་གཅིག་བཤད། ཡང་དེའི་འོག་དོན་ཚན་གསུམ་པ་ནང་ལ་ད་གིན་ང་ཚོ་སྡེ་ཚན་གསུམ་དགུ་ཡིན་པ། དོན་ཚན་གསུམ་པ་ནི་གཏི་མུག་ལ་བརྟེན་པ་ཉིད་ལས་གཏི་མུག་གཙོ་བོ་ཉིད་ཀྱི་ཕྱིར་རོ་ཟེར་དུས་ག་ལ་ཡ། བྱས་ན་ཆགས་སོགས་ཉོན་ག་ཟེར་གཏི་མུག་བདེན་འཛིན་དེ་གཙོ་བོ་རེད། ཡིན་སྟངས་ག་རེ་ཟེར་ན། གཏི་མུག་སྔོན་དུ་སོང་གཏི་མུག་ཡོད་ན་ཆགས་སོགས་ཉོན་མོངས་པ་དྲངས་ཡོང་གི་རེད། གཏི་མུག་འགགས་སོང་ན་ཆགས་སོགས་ཉོན་མོངས་པ་འགག་འགྲོ་གི་རེད། བྱས་ན་དེ་འདྲ་ཡིན་སོང་ན་གཏི་མུག་གཙོ་བོ་རེད་གསུངས་ཡོང་དུས་གཏི་མུག་བདེན་འཛིན་གྱི་དྲངས་ཚུལ་བཤད་པ་རེད་བ། དྲངས་པ་ཡིན་གཅིག་ལབ། མཚུངས་ལྡན་ཡིན་ལབ་པ་ཡིན་ན་འགལ་བ་ཡིན་པས་ལབ་པ་དང་། དེ་ལ་བརྟེན་ནས་ཡང་མཁས་པ་ཁ་ཤས་ཀྱིས་ད་གཏི་མུག་དང་ཐ་མི་དད་པར་འཇུག་པར་འགྱུར་ཞིང་ཟེར་དུས་མཚུངས་ལྡན་རྣམ་པ་ལྔ་ཚང་ལ་སྦྱར་ཡ་ཡོད་མ་རེད་ཟེར་ན། དམིགས་རྣམ་མཚུངས་པ་ལ་སྦྱར་ཡ་ཡོད་མ་རེད། དམིགས་རྣམ་མཚུངས་པ་ལ་སྦྱར་སོང་ན་གཏི་མུག་ལ་བརྟེན་པ་ཉིད་ལས་གཏི་མུག་གཙོ་བོ་ཉིད་ཀྱི་ཕྱིར་ཟེར་ཡ། སྡེ་ཚན་གསུམ་པ་དེ་དོན་ཚན་གསུམ་པ་དེ་དང་འགལ་འགྲོ་གི་འདུག་དེ་རྟགས་གསལ་གཏོང་དགོས་པ་རེད་ད། ད་དེ་ལ་ཡང་ང་ཚོ་ལན་ག་རེ་རྒྱག་དགོས་ཀྱི་ཡོད་མེད། འོ་ད་དོགས་གཅོད་བྱས་ན། འོ་དེ་འདྲ་བྱེད་ཡ་རེད་འདུག་བ། ཁོ་རང་དཔེ་ཆ་ཁོ་རང་ད་གིན་ལབ་པ་ནང་བཞིན་ག་རེ་ལབ་སོང་། བཞི་བརྒྱ་པའི་ཟླ་བ་གྲགས་པའི་འགྲེལ་པ་དེ་མར་གཞི་བཞག་ཅིག་ད་དེ་སྒང་ལ་དགོངས་པ་རབ་གསལ་གྱི་ཚིག་འགྲེལ་ག་རེ་བརྒྱབ་སོང་། ད་དེ་སྒང་ལ་ད་གིན་ལབ་པ་ནང་བཞིན་བྱས་ནས་རྒྱལ་བ་དགེ་འདུན་རྒྱ་མཚོ་གི་འཇུག་འགྲེལ་གསལ་བའི་རྒྱན་ནང་ལ་འགྲེལ་པ་ག་རེ་བརྒྱབ་སོང་། མཁྱེན་སོང་། ད་དེ་འདྲའི་གི་ཐོག་ནས་ཕར་དོགས་གཅོད་གནང་བ་ཡིན་ན་དོགས་གཅོད་བྱེད་ཡ་འདུག་བ། འདུག་བྱས་ཙང་། གཏི་མུག་ལ་བརྟེན་པ།